བཀྲ་ཤིས་བདེ་ལེགས་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཤིས་ད། ད་ང་ཚོ་ད་ཐོན་གོ་རེད། ཇ་ལི་ལ་ཐོན་དུས་རེད། ཨ་ནི་ད་ང་ད་མགྱོགས་པོ་ཅིག་འགྲོ་ཡིན་པ། ཨ་ནི་ད་ཅི་འགྲོ་ཡིན་ད་ཁོ། ཅིག་ད་ནོ་མ་སྟ་ར་ཡ་ཡིན་ཅི་ཡང་ཅི་ཡ་མེད་ཚུ་ཀུ་ཤུ་ཀུ་ཤུ་ག་རེ་བ་ཡ་གེས། ཨ་ནི་ཅོ་པ་དེ་ངའི་ཀེམ་ར་མེན་དེ། ཤི་ས་རེད། ཨོ་ཁེ། ཨ་ནི་ཨི་ཏིང་ཏིང་ཆི་གོ། Bye. Bye bye. Toronto. We are going to Ari, USA. Bye. Hello. ད་ང་ད་རིང་གྲ་སྒྲིག་བྱེད་ས་ཡིན། ཨ་ནི་ད་རིང་ང་ཚོ་དུ་ཐོན་འགྲོ་རེད། ཨ་ནི་ཏིང་ཏིང་ཆི་གོ། Bye. ང་ཚོ་དེ། ནག་པོ་ལྟ་སྙིང་ཆེན་པོ་འདུག་གོ་ཞིག་ང་རེ་ནི་དོང་ཡེ་དེ་མ་ཉོས་བཅུག་གི་ཁ་ཤས་ཤིག་ཨོ་ཡེ། ད་ང་ཚོ་ད་ལྟ་དེ་རིང་ལ་འཁྲབ་སྟོན་སླེབས་བསྡད་ཡོད་རེད། ཡ་ཡུ་རོ་རྒྱག་ཉི་མ་ཤི། ཨ་ནི་ད་ལྟ་ཅ་ལག་མང་པོ་ཞིག་བཏང་ཡོད་ད། དེ་དེར་ཡུ་རོ་ཡིན་སྲིད་ཀྱི་ངེད་ཀྱི་ལས་ར་མ་སོང་ཁ་ལ་ན། མིག་ལྟ་ད་ཕྱི་ར་ཡ་འོན་ཏེ་གི། ཨ་མ་མིག་ལྟ་དེར་ཕྱི་ར་འགྲོ་ཡ། ཚ་བའི་ཚོད་དུ་བྱམས་པ། དེ་རིང་ཧང་སང་ཚ་པོ་ཚོད་དུ་ད་ཤི་ན། ང་ཚོ་འདམ་ས་ཡིན་ན་ཡོད་མ་རེད། ཡིན་ནའི་གི་ན་སྨུག་པ་ཡོད་ད་ཡ། དེ་རིང་གི་ངེད་ཀྱི་གྱོན་ཆས་འདི་དང་དེ་འདྲ་ཞིག་བ་ལ་བུ་ཆེ། Outfit. བ་ལ་ཝའི་ལེག་ཆེ། Sure, sure. ད་ལོང་ཆུ་རུ་སྟ་ཡོ། ཨང་ཐ་ན་རུ་སྟ་ཡོ། ཨ་ནི་ཅ་རི་ཨིན་ཆི་ནི་སྤུ་གུ་སོ་རེ་ཏོ་དམ་ཡོད། སྤུ་གུ་སོ། སྤུ་གུ་སོ་རེ་ཡོ་ར་ཨེ་སི་ན་ཛོ་རེ་ཁུ། ཤི་ནི་ཚུ་སོ་ཆེ། ཨོ་ཁེ། ཨ་ནི་ཏིག་ཏིག་ཆོ་གོ། བའི། ཨེ་སི་ལི་སྟ། ཨ་མ་གྲང་བ་ལ། ཕེ་སི་བུག་ན་ལས་ཚར། ཁྱེད་ཤེས་ཀྱི་ར། ཡི་ཙང་། དེ་བུ་ཆེ། བུ་ཁམས་ཀྱི་ཅི། ཁམས་ཆེ། ཁྲི་པ་ཏང་། པ་ཏང་འགྲོ། པ་ཏང་འགྲོ། ཤ། ཁམས་པ་ཡིན་ན་ནོ། ཁམས་པ་གི་བོ་ལ་ཁམས་ཤ་མོ། ཨ་འདི་ཁམས། ཁམས་མདོག་རྩ་རེད་དེ། ང་ཚོ་གོས་ཆེན་ཆོས་པ་ཆེ། དུ་དུ་འོན་ཆུ། ཀུ་ར་གི་སི་ད། འདི་ང་ཚོ་ཀན་ཐང་སེའུ་ཨམ་དུ་སྡོད་མེད་བྱོས་ར། ཀན་ཐང་སེའུ་བྱས་དཀར་རྫོང་བྱས། དེའི་གི་གཙང་ཁྲ། ཡུལ་གཙང་ཡུལ་གཙང་ཁྲ་གི་མ་རེད་ཨ། མིང་གི་ལ་ཡ། ད་ཅ་ལ་ཡུལ་གཙང་ཁྲ་ལ་མིང་བཏགས་ཤིག་རེད་པ། ད་ཚང་མ་གཅིག་རེད་པ་ཡ་མིང་གི་ར། མིང་བཏགས་ཤིག་རེད། འདི་ལོ་རྒྱུས་རེད། ལོ་རྒྱུས་བྱས་བོག་རེ་སྐད་ར། ནུ་བ་ལྷམ་སྤུ་མ། གསུང་། འདི་ཨམ་ཏོ་ཞིག་ར། འདི་ཨམ་ཏོ་རེད། ཡ་འདི་བོད་པའི་ཡུལ་གཙང་ཞིག་བྱས། ཚེ་རིང་ང་ཚོ་བུ་མོ་ཆེ་དེ་ཚ་སྐུ་ཆེ། གཟི་གསུམ། བོག་ཏོ་སྐྱ། སྐེ་ར་ཆུ་མ་ལྷམ་སྤུ་མ། སིམ་པོ་བྱས་ན་ཁ་པོ། ང་ཡི་རེ་ཞེ་ཡིན། བའི། ང་ལ་མིང་དྲིས། བྱམས་པ་མིང་དྲིས་རེད། སོ་སོ་རང་ཤོད་ནས། ཨོ་ཁེ། མ་རེད། ཝིན་འཇོམས་ཟེར་བས། མེ་འདི་ཁྲིད་ཡོང་འདི་འདྲི་འགྲོ་རེད། ང་འགྲོ་དང་དེ་འདྲ་བྱས། ལག་པ་ཁྲིད་ག་མེ་འདི་ཁྲིད་ག་དེ་ནག་འགྲོ་ས་དེ་ནས་ནག་འགྲོ་ས་ལྟ་བྱམས་པ། དེ་ནས་ནག་འགྲོ་ས། ཇི་ཞིག་གི་ད། ང་མཐོང་སྟངས་ལ། ང་མཐོང་ན་ཚང་མ་མར་ཤེས། འདི་ཤ་ཚ་ཐུག་འདི་རེད། འདི་ཤ་ཚ་ཐུག་འདི་མར་ཤེས། འདི་དེ་བཞིན། དེང་སང་ང་ལ་ཝེ་ཊི་སིམ་པལ་རེད་ཤག་སིམ་པལ་ས་རེད་ཤག་ཨོ་ཡ། སི་ཊོལ་རེད། ནུབ་ལིང་། ཨེ་པིལ་སྙིང་རྗེ་ལ། ཨེ། སྙིང་རྗེ་ལ། ཨོ་སྙིང་རྗེ་མོ། སྙིང་རྗེ་ཁྲིད་དེ། གོང་ཚད་ལྟ་བར་དུ་དེ་ལམ་སང་རེ་ཉན་ཡང་མ་ལྟ་འོ་དེ་གོང་ཚད་ལྟ་གུམ་གྱི་སྒེར་ཞིག་མ་ཤ་ཤ་མ་ཤ་མ་ཤ་ནུབ་ལིང་བ། འདི་ཚོ་ཐད་ཀ་ཚོགས་འདུ་འགྲོ་མི་འདུག་ས་ཞིག་ཚ་ནི་ཚང་མ། འདི་སྙིང་རྗེ་མོ་འདུག་གས། པིལ་སྙིང་རྗེ་ལ། འདི་སྙིང་རྗེ་མོ་འདུག་ཨ་ནི་འདི་སྙིང་རྗེ་མོ་གཙང་མ་གཙང་མ་རེད། ང་ཚོ་ཨ་ནི་ལག་པ་བསྟན་རེད་ད་ཡ། ཙུར་ཙུར་ང་ཕྱི་རོལ་དང་ཁྲི་ལ་བེ་ཡོད་རེད་ཁོང་རྒྱ་ཉིན་ག་དེ་ད་ཡ་ཁོང་300་ཞིག་གི་ཕྱིར་རེད། དེ་འདྲས་དེ་འདྲས། ཡ་ལ་སོ་རེད་དེ་དོན། སྒོར་མོ་390་བྱས་300 300་ཧ་3300་རེད་པ་ད་ལ། 300་མ་རེད། མ་ཀི་ཀི། 3090་རེད་འདི་ཚོ་དངོས་གནས་རེད་ཆ་ང་དང་དེ་ལས། ལག་པ་དང་ཤིང་ཤིང་དེ། ལག་པ་དང་ཤིང་ཤིང་རེད་སོང་ཟེར་གི། ལག་པ་དང་ཤིང་ཤིང་ནི་ཨེ་ལག་པ་སོང་ཟེར་ག་རེད་ང་ཚོ་ཚོ། ཆ་ང་ཤ་སོང་ཟེར། ཨིན་ཇི་མི་འདུག་ང་ལ་དེབ་ཨེ་འདྲ་ཞིག་ང་ནི་ག་ཉིན་ཉིན་འདི་ཤ་ཚང་འདྲ། འདི་ལ། ཕ་རེམ་སྙིང་རྗེ་ཕ་ད། བོད་པ་རི་མོ་ཞིག་ཕ་དེ། ལེམ་བི་ལེ། དེ་ལས་ནི་ཕ་རེམ་མ་ར། ག་འདི། པ་རེ་ཞིག་ཕ་ཕ་རེམ་རེད་སོ། རེད་ཤ་བས། སྙིང་རྗེ་ལ་འོང་དེ་ལས། ཨ་ཤ་ཚ་འགྲོ། དེ་ཚོ་ལྟ་ཡང་བླ་མ་པ་འགྲོ་བྱ་ཡ་འདི་ཞིག་རྒྱ་གར་ཚོས་བྱ་ཡོད་ཡ། གསེར་འདི་ཚོ་བྱ་ཡོད། ཨ་ནི་ནི། ཏི་ཅེ་རི་པོ། Sorry. བོད་ཤམ་ལ། གཅིག་བཅུ་བརྒྱ་སྟོང་ཁྲི། སྟོང་ལོ་ཆུང་བ་རེད། ཤར་ཤར་ལས་ཞིག་སྟོང་ལོ་ཆུང་བ་རེད་ད། ཉིན་ཨེ་ན་ནུ་འདི་ག་ཕེ་ཤི། མཐོང་རེད་མཐོང་རེད་མཐོང་རེད། ཨོ་མ་གཅིག་བཅུ་བརྒྱ་སྟོང་ཁྲི་རེད་ཤི་རེད། ཤར་ཤར་ཞིག་འདུག་བ་འདུག་ཐུག་ཁུ་འདི་མ་འདུག་ང་ཚོ་གུ་རུ་ཀུ་འདུག་ཚེ་དཔག་མེད། ནོར་ལྷ། ཛམ་བྷ་ལ། ཛམ་བྷ་ལ་དང་། སངས་རྒྱས་ཤཱཀྱ་ཐུབ་པ། ཡ། འདི་ལ་ཚོན་གཏོང་བ་ཁྱེད་ད་རང་ཚོ་ཡོད་པ། ཀོ་ར་བེད་ཀྱི་བརྡ་ར། དེ་བ་ཆི་གླང་ཁྱེད་དེ་ཨ་ནི་ང་ཚོ་དེ་ལ་ཚང་མ་ཚོ་དེའི་ཡོང་གི་ཁྲིད་ཡོད་རེད། དེ་ལ་སྤུ་གུ་སང་དང་། ཚོན། དོ་བོ་ཚང་མ་ཞིག་རེད་ན། དོ་བོ་ཚང་མ་ཞིག་རེད་ན། ཤི་ག་ཤུང་། ཉེས་ཏེ། རུམ་རེ་རེ་ལ་ཤེས་མི་འགྱུར་ཏེ། འོན་ཏེ་ལེ། དེ་ལས་ཉན་པ། ཨ་མཆོད་པ་འདི་ཚོགས་ཧ་འདྲེ་འདུག་ཨ་སེམས་ད། ཚོགས་དཔེ་ཡག་པོ་འདུག་ད་བོད་ལས་ཡོད་འགྲོ་འདུག་ཁ་ཅིག་ནི་ཅི་ཅོ། འདི་ཕི་རི་ར་བོ་ར་བོ་འདི་ལ་ད། འོན་ཏེ་ངས་བཏང་། མི་ཁྱི་བཏང་ད་ངས་སྐྲིན་ཤོཊ་གི། ངས་ཁྱོད་གཏོང་བ་བསམ་སོང་། ཁྱོད་འདི་ཐམ་ནེ་ལ་བྱ་ཤག་འདི་ལ་བྱ་ཤག One, two. ཚང་མ་ལོ་ཐ་ཐ། ཐང་ཆད་སོང་། ང་འདི་ས་ལོག་དེ་དེ་ཧ་ཡ། མི་འདི་རང་དེར་སྡོད་ས་མི་འདུག་དཔེ་ས་ནི་ཡིག་ཅང་དེ་ཞིག་ཞིག་སེམས་ངམ་འདྲ་གི་ཡིན་ཟེར། ང་ནི་ངམ་འདྲ་འདྲ་གི་དེ་ར་ཡིན་འདི་ལས་སམ་ས་ཀི་དེ་དེ་ར་ཡ་ད་ཧ་ཡོད་ད། ཚིག་གསུམ་པ་དེ་ལྷ་ཡུལ་ལ་བཞག་ཨོ་ཞེས། ཀི་སེ་ཁྱོད་ཚར་ད་ད་ཡིན་ཧ་འདི་ཅི་ག་ག་རེ། ལྷ་ཡུལ་ལ་དེ། ཡ་ཆུ་མར་མར། ཉོ་ཅིག་ཅིག་ལ། ཀི་སེ་རེ། ཆུ་མར་ཆ། དེ་རྒྱབ་ལ་གེ་སང་ཞིག་དེ་ཤ། ཞོགས་པ་འདི་ནས་འདི་ལ་ད་ལྟ་འུ་ཚོ། ངས་མུར་ཅོག་ཙོག་ཡོད་རེད་བསམ་བསམ་ཡོད་ག་ཡི་རེད་ཀྱུ་ཀྱུ་རང་ཧ་ཤི་ད་ཤ་ཁོམ་ཤི། ཁོ་མཚམས་མཚམས་ནི་ང་ཡོད་ཚོད་འདི་ཤི། ཀྱེ་མ་ཀྱེ་མ་ཁོ་འདྲ་ཟེར། ཀྱེ་མ་ཀྱེ་མ་གི་མུ་འགྲོ། ཀྱེ་མ་ཀྱེ་མ་ངུ་ངུ་ནུ། ཀྱེ་མ་ཀྱེ་མ་ཐང་ཆེ་ཤོ་ཅི་མ་ཤོ་ད། ཤོ་ཤི་ཏོ། ན་བ་འདྲ་ལ་ཕྱིན་དེ་ཡིན་ས་ཉི་མ་ཤུ་རུ་ན་ནས་ད། ཤུ་སོང་ཚ་དེ་ཡིན་པུར་ཁྱོད་ར་རྐང་པོ་རུ་ན་རྐང་སོ་རུ་ཞིག་ཡོད་སྟོ། པུར་པི་ད་དེ་དེ་ད། ང་ཡང་ཤུ་ནུ་གཅིག་ཡར་ལེན་གཅིག་ཡར་ལེན། དེ་ལ་ཚེ་པ་ཚ་བོ་ད། བཀྲ་ཤིས་བདེ་ལེགས་everyone། ཚང་མ་བྱམས་པ་ཅེ་ནལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་ང་ཚོ་ཁ་ལག་ཟ་ལེ་གི་ཡ། ང་ཚོ་དེ་རིང་འཁྲབ་སྟོན་བྱས། ད་འཁྲབ་སྟོན་ཚར་ས་རེད། ད་ང་ཚོ་ཁ་ལག་དེ་ཁ་ལག་ང་ཙམ་ལས་ཟེར་ཡིན་ནི་ཁ་ལག་གཅིག་དགོས་དེ་སེམས་ཤུགས་ཡོད་ཡ། ང་ཚོ་ཁ་ལག་དགོས་ཚང་མ་དགོས་ཡ་ཅི་ནི་ཟེར། འདི་ཞིག་ཁ་ཅབ་ཅབ་པ་རོ་ཨ་མ་ཅབ་ཅབ་པ་རོ་ཅིབ་ཅིབ་པ་རོ་ཆ་དེ་ཞིག་ཨ་ནི་དེ་རིང་གི་དོག་ལོ་གོས་ལོ་ལ་ན་དེ་འདྲ་རང་རེད། ཨ་ནི་བ་ཇིན་སི་གྱོན་ཡ་ཤོར་གྱོན་ནོ་སམ་ཟེར་ཡ། དེ་རིང་ལས་ཨ་དེ་ཤོར་ཚུ་གྱོན་ན་ཅིག་ཨར་ཚོགས་རོ་རེད་ཤག་ག་ད་ཡོད་མ་རེད་ཁ་ནི། You know right? ཧ་མ་དེ་ནི་ཧ་སེང་ག་ཡ་སེང་ཉི་མ་ཡོད་ར། ཨ་ནི་ད་ང་ཚོ་ཉི་མ་གསུམ་ཉི་མ་གསུམ་ལ་ན་དེ་རིང་སང་ཉིན་གནངས་ཉིན་ཐོན་འགྲོ་རེད། ང་ཚོ་ཉི་མ་གཉིས། ད་མཚན་གཉིས་དང་ཉིན་གསུམ་འགྲོ་ཤེས་ར། ཨ་ནི་ང་ཚོ་སང་ཉིན་ཕར་འགྲོ་དགོས་ཡོད། ཨ་ནི་འདི་ཆུ་དགོས། དེང་འདི་ཆུ་དགོས། Bye. ཨ་ནི་ཨོ་སང་ཉིན་ན་ག་རེ་རེད། ས་རང་ཀེ་ཕེ་རུབ་ཊོབ་ལ་ཡོད། དེ་ལ་སི་ཊབ་ཨིན་མོ་དང་ཡ་ས་རང་ཀེ་ཕེ་ཧ་དེ་ར་ད་ཡོད་ར། Bye. དེ་དེ་དེ། སེ་ནལ་ཁྱོད་ར་དེ་སེ་ནལ་པི་ཡིན་པ། ཕ་ཡ་ཨ་མ་ཧམ་ལོ་དེ་མི་ར་ཨ་བ་སི་ཀི་སུ་རེ་ར་ཕ་ཡ་ཨེ་སེ་སེ་རེ། Good night. ཕ་ཡ། 107ག་རུམ་ནམ་བར་ལེ་ལེ་ཡ་ཅ་པི། ཅ་པི་ཨ་མ་ར་ན་དེ་ནི་པི་ལིས། 301का ले गया। Bye, good night. You got good night. Good night. ང་1 རེད། Good night. ད་ག་རང་ཨ་ཇོ། ཕ་ཡ། Thank you. Good night. Now this is the Dasa House Street. ཨ་ཡོ། ཨེ་ཇུ་མ་རང་ཚོ་སེ་ནལ་མ་གྱོན་ལོ། ཁ་རང་ཉི་མ་ཉིན་གང་བུད་གྱོན་དེ་འདི་རང་ཡ། ལས་དེ་ག་ལ་ཧ་རེ། སེ་ནལ་གྱོན་སེ་ནལ་གྱོན་འགྲོ་ར་ཡ། རྐང་པ་ནས་ཀྱི་ཧ་རེ་རྐང་པ་དུ་ནས་ཡིན་ར་མ་མི་ར་ཡ་ཤི་ན། ཨ་ཡ། ད་ང་རུམ་ལི་ས་ཡིན། ཨ་ནི་རུམ་ལི་གཙང་མ་གཙང་མ་དེ་བཟོས་ར་ཞུས་ར་ཡ། ཧོ་དེ་སེ་སུ་ཀུ་ཤི་ཏི་ཚ་སི་ད། ད་རིང་ཉི་མ་འདི་རང་རྫོགས་རོ་རེད་ད། མ་ཚོ་རང་ཚོར་ཤི་ན་ཚར་ཉི་མ་རིང་ཁྲ་ཤི། ཨ་ཡོ། ནི་ཇ་ལི་ས་རང་ཀེ་ཕེ་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་རང་ཚོ་གལ་སྲིད་ལྡི་ལི་ལྡི་ལི་ལ་སླེབས་ཕྱིན་ན་ས་རང་ཀེ་ཕེ་ལ་འདྲེ་ཐེངས་མ་བཅུ་རོགས་གནང་། ཀེམ་ར་ཕ་ཞིག་ཏོ། ཀེམ་ར་སྐྱོར་འགྲོ་འགྲོ་ཡིན་ཟེར། ཨོ་ཁེ་རུམ་ནེས་བའི། ད་རིང་ང་ཚོ་ཉི་མ་གཉིས་པ་དེ་རེད། ད་ང་ཚོ་འཁྲབ་སྟོན་ཚང་མ་ཚར་ས། ཨ་ནི་ད་རིང་དུག་ལོག་འདི་འདྲ་ཞིག་གྱོན་ཡོད། ཤོར་ཊི་དང་ཨིན་ནར་བྱས། འདྲ་ཅིག་ད་ཡོད། ཨ་ནི་དེ་རིང་གནམ་གཤིས་ཡང་ཏོག་ཙམ་དྲོད་འདུག་ང་ཚོ་ཅ་ལག་འགྲོ་དེ་བྷྲན་ཆི་ཡ། བྷྲན་ཆི་ས་ནི་ང་ཚོ་ཕར་འགྲོ་ཡིན། ཏེ་ལིང་ཆི་གོ། འདི་ག་ཕན་ཐོགས་ཆེ་ཟེར་རེད། ང་ཚོ་ཞི་དྲག་རེད། ཐང་རེ་ཞིག་རྒྱ་བ། ང་ནི་ཡང་ད་དེ་དེ་དེ་ཡེས། ཅེས་ད་ཨོ་ལོ་ཡི་ག་ནི་ཨ། ཡ། བྷེ་ཀ་ཕ་སི་ཀོ་ཀམ་ཤུ་སྐོར་གྱི་རེད་ལ་ཤ་ཡ། ཡ་ཡ་ལེན་ད་མ་རེད་ད། ཁྱེད་ཁོང་ཚོའི་གཟུགས་པོ་ལ་ཤུགས་མེད་ན་ཡ། ང་ཚོ་ཡ་ཡ་ཁ་ལག་ང་ཡིན་པ་ཡ། ང་ཚོ་པེན་ཀེག་ང་ཡིན། ཨ་ནི་ཇ་མ་ཁ་ང་པེན་ཀེག་ང་པ། ཨ་ནི་ཆོས་པའི་པེན་ཀེག་ང་ཟེར་ར། ཨ་ནི་ང་ཚོ་ཊེག་ཨ་ཝེ་འདི་ཕྱིན་པ་མ་ཆ་ལ་ཊེ་བྱས། ཨ་ནི་ལའིཀ་ཨའིས་ཀོ་ཧྥི། ཨ་ནི་ཁ་པུ་ཆི་ནོ། ཡི་ག་ཨའི་པི་ཇ་ཨའིས་ཊི་རོ་ང་སེམས། ཨ་འདྲེ་རེ་ན་རེ་རེ་དེ་བྱེད་ལ་ཡ། ན་ས་དེ་གང་ཡིན་མི་སྟོན་མི་ལ། སྟོན་ཡོང་མི་ལ། ང་ཚོ་དེ་ཡོད། ཤིན་ཙོ་རོ་རི་ཤི། ཨ་ནི་ཚང་མ་ལོ། ཇོ་མ་ནི་ཨ་མ་ཀེ་ཧྥེ་ལེ་ན་ཨའིས་མ་ཆ་ལ་ཏེ་ང་ལོ། ཨེ་འདི་ཞིམ་པོ་ང་དོན་དམ་དུ་ཡ་མ་ཆ་ཡོད་མང་གཏོང་གི་ཡོད་ར་ཡ། ཞིམ་ཤོས་ཡ་ཨ་མ་ཀེ་ཧྥེ་བྱུང་སོང་། Oh my god ཨེ་འདི་ཞིམ་པོ་འདུག་གས། ཅི་ལྟར་མིང་ཅན་ཕན་ཚུན་གྱི་དགའ་ཤོས་དེ་མ་ཆ་རེད། ནི་མོ་རང་དེ་ནི་གི་སང་ཡོང་ཁྲོ་ཤ། ཨ་ནི་ཁ་ལག་མ་ལ་ཡིན་ལ་མ་ཆ་ཆ་རྫོགས་སོང་། Okay guys ཨ་ནི་ང་ཚོ་ད་ཚང་མ་འགྲོ་ཡ་མ། Bye. Bye. ཅ་ང་ཚོ་ཞོགས་ཇ་སླེབས་སོང་། ཅ་ང་ཚོ་ཞོགས་ཇ་སླེབས་སོང་། ཞོགས་ཇ་ཟ་ཡིན་ཏོ། འགྲོ་ཞིག་འགྲོ་ཞིག་ལམ་སང་འགྲོ་ཞིག་ང་ཚོ་འདི་ཕྱིར་བྱུང་། ང་ཚོ། Hello. ང་ཚོ་འགྲོ་དེ་ཡེས། ལམ་ཐང་དུ་ཤི་སྐྱ། ཆུང་ཆུང་ངི་ཐང་དུ་ཤི་སྐྱ་འོང་དེ་ལེ། ཡུ་ཊུབ་པར། ཡུ་ཊུབ་པར་མང་ཆེ། Vlogger, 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 vlogger. Vlogger, vlogger, vlogger. Vlogger. ད་ང་ཚོ་པོ་ཡིན་ཊི་ཚ་དེ་ཡོད། Entrance A རེད། Entrance A, yeah, let's go. ཨ་ཡོ་ཨོ་ཁེ། ཐང་ནས་ཤེས་ང་ཚོ་ཡ། ང་ཚོ་SN་ཚ་ཚ་ད། SN་ནི་ལས་ཀ་ཚང་མ་རྫོགས། Cheers. SN་ནི་གྲོགས་ཤིག་ཚེ། ཨོ་མ་ཡིན། ཡ་SN་ནི་གྲོགས་རུ་བྱུང་རུ་ཐང་ང་ཚོ་ཡ་ཅན་མཉམ་དུ་འཛུལ་ཡ་ཅན་མཉམ། ཨོ་SN་ཁོ་ཚོ་ལས་ཀ་ད། ཨོই ཁོ་གཉིས་ཨོই ཁོ་གཉིས་གཅིག་པུ་ཅིག་བྱས་ཏེ་ཐོ་ཐོ་ཐོ་ལོ། ཐོ་ལ་ལམ་ངམ་ཕན་ཐོགས་ཨ། ད་ཚོ་རེད་ད་ཚོ། ངའི་ལིབ་སི་ཊིག་ར། དེ་ཉ་རེད། ད་ང་ཚོ། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ང་ཚོ་ཁ་ལག་ཟ་དེ་ཡོད། Small link here. ང་ཚོ་ང་ནི་ཁ་ལག་ཟ་ལི་དེ་ཐ་ཀ་ལི་ཀི་ཅན། ཇ་ལི་ལེ་ད་སང་དི་ལ་མ་ལ་དེ་ཡོད་མ་ར། མིང་གཏོང་། ད་རེད་ད། ཀ་ལི་ཀི་ཆི་ནས་ནས་ཡ་ཐ་ཀ་ལི་ཀི་ཆི་ནས་ཡ། Thank you. ཨ་ནི་ད་ཁ་ལག་ཟ་ཡིན། ཁ་ལག་ཞིམ་ཞིམ་ཟ་ཡིན། ཝེ་ཝེ་ཆ་ཟ་ཝེ་ཝེ་ཆ། ཝེ་ཝེ་ཆ། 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 ཨ་ནི་འདི་ག་དུས་ཆུ་གོ་བའི། Oh no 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 no. ད་ང་ཚོ་ཏུས་ཟ་ཡ་རྒྱ་ང་ད་ཡ་ཏུས་སྡུག་ཅག་ཏུས་ཟ་ཡིན་ད། ཨ་ཐོག་ནས་ཅི་མོ་ན་ཤི་ན་སྙིང་རྗེ། ནར་ནས་ནར་ནས་གོ།